ཤིས་བདེ་ལེགས། ང་STS ལོ་བར་སིང་སམ་བྷོ་ཊ་གཞི་རིམ་དགེ་རྒན་སྒྲོལ་མ་མཚམས་གཅོད་ཡིན། ད་རིང་ངས་བོང་བུས་མར་ཞེས་པའི་སྒྲུང་ཅིག་ཤོད་ཀྱི་ཡིན། སྔོན་མ་སྔོན་མ་ང་ཚོ་བོད་ཀྱི་བྱང་ཤར་ཁུལ་ལ་སྐད་གྲགས་ཆེ་བའི་རྒྱལ་པོ་གཟིག་པ་ཅན་ཟེར་མཁན་ཞིག་ཡོད། རྒྱལ་པོ་གཟིག་པ་ཅན། ད་རྒྱལ་པོ་ཆུང་དུས་ནས་ག་འདྲ་ཞིག་ཡོད་ལབ་ན། ཡབ་རྒྱལ་པོ་ལ་སྲས་ཁོ་རང་གཅིག་རེད་མ་གཞི་མེད་རེད། བྱེད་དུས། ད་ཕྱིས་སུ་རྒྱལ་པོ་ཆགས་དེ་ངེས་ཅན་རེད། རེད་བ། སྲས་གཅིག་མ་གཞི་ཡོད་མ་རེད་བ། དེ་སོང་ཙང་ཤེས་བྱ་ཡོན་ཏན་ལ་དོ་སྣང་མ་བྱེད་པ་བྱས། རྒྱལ་པོ། ཤེས་བྱ་ཡོན་ཏན་ལ་དོ་སྣང་མ་བྱེད་པ་བྱས། ཁོ་རང་གི་འདོད་པ་རྐྱང་རྐྱང་བྱེད་ཀྱི་ཡོད་རེད་ད། རེད་བ། དེ་འདྲའི་བྱས་ནས་འཚར་ལོངས་བྱུང་རྒྱུ་ཞིག་རེད། ད་སྐབས་སུ་བབས་པའི་རྒྱལ་པོ་ཡིན་དུས་སྐབས་ལ། ད་ཁོང་གི་མངའ་འོག་མངའ་ཐང་གི་འོག་ལ། ཨ་ནི་ཡུལ་མི་མང་པོ་ཞིག་གནས་ཀྱི་ཡོད་རེད་བ། ད་བྱེད་དུས་ཡུལ་མི་ཁག་ལ་ཁྲལ་འདྲ་མི་འདྲ་བསྡུ་ཡས་ཀྱི་ལམ་སྲོལ་ཅིག་བཟོས་བཞག་ཡོད། ད་འདིའི་ནང་ནས་མར་གྱི་ཁྲལ་ཡང་ཅིག་ཡོད་རེད་ད། ད་འདི་ནང་བཞིན་ད་ཁྲལ་བསྡུ་མ་ཐུབ་མཁན་མི་ཡང་ཡོད་རེད་བ། ད་དེ་ཚོ་ལ་ག་རེ་བྱེད་དགོས་རེད་ན་རྒྱལ་པོ་གིས་ཆད་པ་ཆེན་པོ་རྒྱག་དགོས། ཆད་པ། ད་ཉི་མ་གཅིག་ཨ་ཁུ་སྟོན་པ་ཁོ་རང་བུ་ཁྲིད་ནས་རྒྱལ་པོའི་གི་ཕོ་བྲང་གི་ཕྱི་ལ་ག་རེ་བྱེད་བསྡད་ཡོད་རེད། བརྡུངས་ཡོད་ཁོ་རང་བུ་ལ། ཡ་ལབ་ནས་རེད་བ། དེ་དུས་སྐབས་ལ་ཨ་ཁུ་སྟོན་པ་ག་འདྲ་བྱས་ན་སྔོ་ནག་རྫིག་རྫིག་ཡོད་ད། ཁོ་རང་ཉ་འདུག་སེ་སྔོ་ནག་ཅིག་ཡ་བརྡུངས་བསྡད་དེ་འདྲ་བྱས། དེ་དུས་སྐབས་ལ་རྒྱལ་པོ་ག་རེ་བྱེད་བསྡད་ཡོད་རེད། ཞོགས་ཟས་མཆོད་བསྡད་ཡོད་རེད་བ། རྒྱལ་པོ་ཞོགས་ཟས་མཆོད་དུས་སྐད་ཞེ་པོ་ཅིག་གོ་གོ་རེད། རྒྱལ་པོ་བློ་བདེ་ཡོད་མ་རེད། ཡ། ངའི་ཕོ་བྲང་གི་ཕྱི་ལ་དེ་འདྲའི་སྐད་ཤུགས་ཆེན་པོ་བརྒྱབ་ནས་བློ་ཁོག་བྱེད་མཁན་འདི་སུ་ཡིན་ན། དེ་འདྲ་བཀའ་བཙན་པོ་ཞིག་གནང་རེད་ད། ལམ་སེང་བློན་པོ་ཁག་འགྲོ་ད་ག་འགྲོ། འགྲོ་དུས་སྐབས་ལ་ཨ་ཁུ་སྟོན་པ་རེད་འདུག་ཨ་ཁུ་སྟོན་པ་ཁོ་རང་བུ་ལ་བརྡུངས་བསྡད་རེད། ལམ་སེང་བློན་པོ་ཁག་གིས་ཨ་ཁུ་སྟོན་པ་དང་བུ་དེ་ཁྲིད་ནས་འགྲོ། རྒྱལ་པོ་རྩ་ལ། བྱེད་དུས། རྒྱལ་པོ་གིས་ག་རེ་གསུངས་རེད། ཡ། ཁྱོད་རེད་འདུག་ཨ། ཁྱོད་བུ་ལ་དེ་འདྲས་ག་འདྲ་བྱས་ནས་ག་རེ་བྱས་ནས་བརྡུངས་ཡིན་ལབ། ག་རེ་བྱས་ནས་བརྡུང་གི་ཡོད་ལབ། ལ་ཨ་ཁུ་སྟོན་པ་ལ་ཉམ་ཆུང་གི་ཁོ་ག་ལ་རེད། ང་ལ་ནོར་ཟེར་ན་རེད། ངེད་ཀྱི་སེམས་བཞག་ས་ལབ་ན་ཡི་རེད། ང་ལ་བོང་གུ་གཅིག་ལས་མེད་ལབ། དེ་ངའི་བུས་བསད་སོང་ལབ། ག་རེ་ལབ་རེད། ང་ལ་ནོར་ཟེར་ན་རེད། ངེད་ཀྱི་སེམས་བཞག་ས་ལབ་ན་ཡི་རེད། ང་ལ་བོང་གུ་གཅིག་ལས་མེད་ལབ། དེ་དུས་ལ་དེ་ཞུ་སྐྱོ་སྣང་ཆེན་ལབ་རེད་ད། དེ་ངའི་བུ་གིས་བསད་སོང་ལབ། ཡ། ཨ་ནི། ཨ་ཁུ་འོ་དེ་དུས་རྒྱལ་པོ་ཡ་མཚན་ད། ཡ་ལབ་ནས། ཨ་ཁུ་སྟོན་པ་ཡིས་ག་རེ་ཞུས་རེད་རྗེས་ལ། ངེད་ཀྱི་བུ་གིས་བསད་སོང་། བྱས་ན། ང་མར་གྱི་ཁྲལ་ག་འདྲས་སྤྲད་ཐུབ་ཀྱི་ཡིན་ན་ལབ། རྒྱལ་པོ་ཡ་མཚན་ད། ཡ། ཁྱེད་བོང་བུ་གི་མར་ཁྲལ་སྤྲད་ཀྱི་ཡོད་པས། དེ་འདྲ་དྲིས་ད། རྒྱལ་པོ་ཧང་སངས་དེ་དུས། ཨ་ཁུ་སྟོན་པ། ལགས་རེད་ལགས་རེད་ལགས་ལབ། རྒྱལ་པོ་ཧང་སངས་ད་ཤོད། ཡ། ད་འགྲིག་མ་སོང་། ང་ནི་བོང་བུ་གི་མར་གྱི་ཟ་ཡི་མེད། ད་བྱས་ན། ཁྱེད་རང་ད་ལྟ་རང་ག་ངའི་མཛོད་ཁང་ལ་ཕྱིན་ནས་བོང་བུ་གི་མར་དེ་ཕར་ཁྱེར་ཤིག་བཀའ་བཙན་པོ་ཞུ་གནང་ད། ཨ་ཁུ་སྟོན་པར་ད། ཨ་ཁུ་སྟོན་པ་ག་རེ་བྱས་རེད། ལམ་སེང་ནོར་འཁྲུལ་ཆེན་པོ་ཞེ་པོ་ཤོར་ཡིན་པ་ནང་བཞིན། ལགས་ལགས་དགོངས་དག་ལགས་ལགས་ལབ། སེམས་པ་གཏིང་ནས་ཞུ་དགའ་འདོད་ད། འགྲིག་སོང་འགྲིག་སོང་ལབ་འདོད་ད་སེམས་པ་གཏིང་ནས། བྱེད་དུས་མཛོད་ཁང་ནང་ལ་འགྲོ་ཞུ་གུ་གུ་ཕྱིན་ནས་འགྲོ། སེམས་པ་གཏིང་ནས་དགའ་འདོད་ད། གུ་གུ་ཕྱིན་འགྲོ། ད་མཛོད་ཁང་ནང་ལ་སྐྱོ་མདོག་ཁ་པོ་ཞེ་པོ་ཅིག་མར་གྱི་འགྲུལ་བ་རེ་རེ་ལྟར་ད། བྱེད་དུས། ད་ཚེ་འཁོར་དང་མར་བཟང་རེ་བཟང་རྩེ་དང་ཆེ་རེ་ཆེ་རྩེ། དུ་ཞུ་དུས། ཨ་ནི་འགྲུལ་བ་གཅིག་ཡར་བཀྱག་ཉ། བུ་ལ་སྤྲད། ཉ་ང་ཚོ་བོང་བུའི་མར་ལར་ཉ་དེ་གཅིག་བུ་ལ་གཅིག་འགྲུལ་བ་གཅིག་བསྐུར་རེད་ད། འགྲུལ་བ་གཅིག་རོ། ད་གཉིས་པ་དེ་བཙལ། གཉིས་པ་དེ་གཅིག་ནས་ཁོ་རང་འདུག་སེ་ཁྱེར་རེད། ཡ། ད་བུ་ང་གཉིས་ལོག་འགྲོ་ལར། ཞུ་བ་སེམས་པ་སྐྱོ་མདོག་ཁ་པོ་ཕྱིན་ལ་རེད། རོ། བུ་ང་གཉིས་ལོག་འགྲོ་ལར། ད་འདི་ཏོ་ཞིག་འགྲོ་དེ་ད་སེམས་པ་སྐྱོ་མདོག་ཁ་པོ། ད་བྱེད་མ་སོང་ང་བོང་གུ་ལ་ནི། རོ། སེམས་པ་གཏིང་ནས་ཡ་འགྲིག་སོང་། ད་སེམས་པ་གཏིང་ནས་ཞུ་དགའ་འདོད། དགའ་མདོག་ཁ་པོ་སེམས་པ་ནང་རོ། སེམས་པ་ནང་དགའ་འདོད་ཕྱི་ལ་སྟོན་གི་ཡོད་མ་རེད་ད། རོ། ད་བྱེད་དུས་ཡིན་ན་ཡང་། གཡས་གཡོན་ཁག་གི་བློན་པོ་དེ་ཚོ། ཧ་གོ་གོ། དུས་རྒྱུན་ནས་ཨ་ཁུ་སྟོན་པ་ལབ་ན་མི་གང་འདྲ་ཞིག་ཡོད་རེད་བ། ཨོ་ཐུགས་རྗེ་གནང་།